ལེ་ཚན་69པ། ངན་པར་རྒྱུ་འབྲས་འཁོར་ཞིང་གདུག་རྩུབ་ཆེ་བའི་འཐབ་རྩོད། ཐལ་རླུང་དམར་པོ་ཞིག་འཚུབ་པའི་ནང་དུ། བཙོན་པ་ཚོ་མགོ་སྒུར་ནས་གཅིག་རྗེས་གཉིས་མཐུད་དུ་འགྲོ་འདུག་ལ། མི་དྲུག་རེའི་ཐད་དུ་ཁ་སྦས་བྱས་ཡོད། རྒྱ་དམག་ཚོ་དང་བོད་རིགས་ལས་བྱེད་ཆ་རེ་ཡོད་པ་ཚོས་རྟ་ལ་ཅ་ལག་བཀལ་ནས་ཁྲིད་ཡོད། རླུང་ཆེ་ཞིང་གནམ་ཧ་ཅང་འཁྱགས་པས་རྟ་བཞོན་ན་ལྷག་ཏུ་འཁྱགས། ཨ་བོ་འཇའ་པས་ངེད་གཉིས་ཀྱིས་མཚམས་རེར་རྟ་ཁྲིད་ནས་སོང་། ཐེངས་རེ་ཁོང་གི་བཙོན་པ་དང་རྒྱ་དམག་འགྲོ་བ་མགྱོགས་པས་ངེད་གཉིས་ཀྱིས་ཅི་མགྱོགས་ཀྱིས་རྗེས་དེད་ནས་འགྲོ་དགོས། ཉིན་གུང་སྡེ་བ་ཞིག་ལ་ཐོན་དུས། བཙོན་པ་དང་དམག་གིས་ཟ་འཐུང་ཚར་ནས་འགྲོ་རན་ལ་ཡོད། ཕོ་གསར་ཞིག་ཡོང་ནས། ཁོ་རེ་ནས། རྗེས་ནི་ལས་ཀ་མ་འཇུག་མིན། སྤྱང་དམག་ལ་ཐུག་ན་ཟ་ནི་རེད་གོ། ཟེར་ཞོར་དུ། ངེད་གཉིས་སྦ་ནང་ཞིག་ལ་ཁྲིད་ནས་ཟ་འཐུང་བླུད། ཕོ་གསར་དེས་སྦ་ནང་གི་རྒན་མོ་ཞིག་ལ། ཨ་མ། ད་ཞག་ངུ་རོ་ནས་རྒྱ་དམག་གིས་གཏོར་འཇོག་རྒྱུའི་གྲྭ་བ་ཚོ་འདི་ནས་གི་རོགས་པ་རེད་ཟེར། རྒན་མོས། ཨོ་སྡུག་ག་ཤི། ཕ་བསད་སོང་ནོ་བྱིས་པ་འདི་ནས་ཨེ་རེད་ཟེར། ཁོས། ཁོང་གཉིས་རེད། བ་ཡན་སློབ་གྲྭ་ནང་འདུག་ཁ་མ་ཉན་ནི་རེད། ད་རྫོང་བཙོན་ཁང་ནང་ལ་སྐྱེལ་རྒྱུ་རེད་ཟེར། ཨོ་སྙིང་རྗེ། རྒྱ་འདི་ཚོ་ཚེ་ཐུང་ང་། བྱིས་པ་འདི་ཚོ་བཟུང་ནས་སྐྱེལ་དགོས་ནི་རེད་ཟེར། ངེད་གཉིས་ཟ་འཐུང་ཚར་ནས་སྒོ་རུ་བུད་དུས་བཙོན་པ་དང་རྒྱ་མི་ཚོ་མིག་རྒྱང་གང་གི་སྔོན་དུ་འགྲོ་ཚར་ཞིག་རྒན་མོ་དེས། ཡ། ཁྱོད་སྣ་ལོ་བཞོན་ནས་འདི་ནས་ཡར་ཙི་གེ་རེ་སྐྱེལ་རོགས་བྱོས་ད། ཟེར་བར། ཕོ་གསར་དེས་གཡག་སྣ་མ་ཞིག་བཞོན་ནས་ཨ་བོ་འཇའ་པའི་འཕོངས་དུ་བཞག་ཅིང་ངའི་རྟ་ཁ་ཁྲིད་དེ་སོང་། ངའི་སེམས་སུ། འདི་འདྲ་མི་དྲིན་ཅན་རེ་ཡོད་ཞིག་དེ་མིན་ཁོ་ཚོ་རང་མགོ་ཐོན་ས་མེད་ནས། ངེད་གཉིས་ཚོ་བདག་པོ་རྒྱག་རྒྱུ་འཇམ་པོ་མ་རེད་བསམ་སོང་། ངེད་ཚོ་ཡན་གྱི་དུས་སྣ་ཞིག་ནས་བཙོན་པ་ཚོ་རྗེས་ཆོད་སོང་། ཕོ་གསར་དེས། ཡ། ད་ཁྱེད་གཉིས་རྗེས་ནས་ལྷག་ག་མ་འཇུག་ལ་མོ་སོང་། ཟེར། ཨ་བོ་འཇའ་པས། ཁྱོད་སུ་རོ་རེད། ཅེས་དྲིས་པར། ཁོས། ང་བ་ཡན་རོ་ཡིན། ངའི་མིང་ལ་དྲ་པོ་ཟེར་ནི། ཟེར་ཞོར་དུ་ཁོ་རང་གི་སྣ་ལོ་བཞོན་ནས་ཕྱིར་བུད་སོང་། ངེད་གཉིས་ཀྱིས་ཁོ་ལ་ཁ་དྲོ་དྲིན་ཅན་ཞེས་བཤད་པ་ཡིན། དེ་ནས་ངེད་གཉིས་ཀྱིས་དམག་དང་བཙོན་པ་ཚོའི་རྗེས་ཆོད་པ་བྱས་ཏེ་སོང་ནས་དགོང་མོ་ཡང་རི་སྐོར་ཞིག་གི་མཐའ་རུ་བསྡད། བཙོན་པ་ཐམས་ཅད་ཆུ་ཁ་ག་ནག་ཞིག་གི་ནང་དུ་བཀག་ཡོད། སྐལ་བཟང་དང་དོམ་ཕྲུག་ཨ་བོ་འཇའ་པས་ངེད་བཞི་རྟ་འཚོ་བར་མངགས་སོང་། སྐལ་བཟང་གིས། ཧ་བོ་ཕྱི་རེ་གོ། འདི་ནས་རྟ་ཆ་གཅིག་གི་ནས་བྲོས་འགྱོ་རེད་ཟེར་བར། དོམ་ཕྲུག་གིས། མི་རོ་འདྲ། ད་གང་ཞིག་ནས་བྲོས་རྒྱུ། དེ་རིང་ནི་ཤི་གསོན་ཅི་རེད་ན། རོགས་པ་ཚོ་དང་ཆ་ནི་ཡོད་ན་དགའ་ནི་རེད། སོགས་བཤད། མུན་རུབ་ལ་ཡོད་དུས་ངེད་ཚོ་རྟ་དེད་ནས་རི་མཐའ་རུ་ཐོན་དུས། བཙོན་པ་ཡོད་ཚད་དང་དེ་ན་ཡོད་པའི་མང་ཚོགས་ཐམས་ཅད་ཐང་ཐོག་ན་སྐོར་སྐོར་བྱས་ནས་འཚོགས་འདུག་ཨ་ཁུ་བསྟན་འཛིན་དང་ཨ་ཞང་སྨོན་ལམ། ལོ་ཆོས་གསུམ་མཐའ་ཁ་ན་ཡོད་པར་ངེད་ཚོ་དེར་བསྡད། ཁོང་གསུམ་ཐག་པས་སྦས་འདུག་རྒྱ་དམག་དང་སྡེ་དམག་མང་བོས་མཐའ་ནས་བསྐོར་ཏེ་བསྡད་ཡོད། དེ་དུས་རྒྱ་དཔོན་ཞིག་གིས་ལོ་ཙཱ་བརྒྱུད་ནས། བཙོན་པ་ཚོ་སྐྲག་མི་དགོས། ངོ་མ་ལོག་རི་མ་བྲོས་ད། རྫོང་ཐོག་ལ་ཐོན་ནི་ད་རང་རང་གི་ཁྱིམ་ལ་མངགས་ཡོང་ནི་རེད། སོགས་ཁ་སང་བཤད་པ་དང་གཅིག་རེད། ལོ་ཆོས་ཀྱིས། ཁ་དམྱལ་བ་ནང་ནས་བསྐོར་རྒྱུ་ཚོ། ངོ་ལོག་རྒྱུ་རེད་བསམ་ནས་སྐྲག་གི་ཡོད་ནི་རེད་གོ། ད་མངགས་མི་ཡོང་ནི་ལོས་ཤེས། ཟེར་ལ་ཨ་ཁུ་བསྟན་འཛིན་གྱིས། ད་ནི་གར་དེ་ས་ནི་འགྲོ་རྒྱུ་མིན་བཀོད་པ་ཡོད་ནི་མ་རེད། ཟེར། དེ་དུས་ཡང་ལོ་ཙཱ་བ་དེས། ད་འདི་ནས་མིང་སུ་བོས་ན། དེ་ཡར་ལངས་ནས་ཕར་ཁ་གུར་ནང་ལ་སོང་། ནང་དུ་འགྲོ་དགོས་ནི་མ་རེད། ཟེར། དེའི་རྗེས་ཁོས། བླ་མ་དབུ་བླ། སེ་ར་བླ་མ། རག་ཤིའི་ཇ་ཐོག་ཐུབ་རྒྱམ། ཧོར་སྡུག་ཁྱེད་ཆ་ག་ཡར་ལངས་ཤོག་ཟེར། ངའི་སེམས་སུ། ཨོ། ཕ་དྲིན་ཅན་གྱི་ན་ཡ། ཧོར་སྡུག་ལགས་ལོ་ཁོ་ཡིན་རྒྱུ་རེད་གོ་བསམ། ངའི་རྩིབ་ཀྱི་རྒན་པོ་ཞིག་ལ། ཨ་ཁུ། ཧོར་སྡུག་ཟེར་ས་འདི་སུ་རེད། དྲིས་པར། ཁོས། ཇག་རྐུན་ཧོར་སྡུག་ཀླ་ཀློ་རེད་ཟེར། ངས་ཡང་། དེས་ན་ཁྱོས་སྐེད་པ་ཆོད་ཙམ་ཨེ་ཤེས་ཞེས་དྲིས། རྒན་པོས་ངའི་ངོ་ལ་གཅིག་བལྟས་ནས། ཆོད་སེམས་རྒྱ་གིས་བཟུང་ནས་རྫོང་ཐོག་ནས་ཐོན་དུས་བུ་རྒྱབ་ནས་བསད་ཚར་སོང་། ཅི་དགོས་ན་ཁྱོས་ཨེ་ཤེས་ཟེར་བར་ངས། ངས་གོ་མྱོང་ཞེས་བཤད། དེ་དུས་རྩིབ་ཀྱི་རྒན་པོ་ཞིག་གིས། ཅི་བཤད་ན་འདྲ་ནི་མ་རེད། དབུ་བླ་དང་སེ་ར་བླ་མ་ཚོ་རྒྱ་ལ་ངོ་འཕྲོད་ནི་རེད། དེའི་དྲིན་གྱིས་ཐུབ་རྒྱམ་དང་ཇ་ཐོག་ཚོ་ཡང་ཐར་སོང་ནི་རེད་ཟེར། ཡང་གཅིག་གིས། ད་སྡུག་རྒྱུ་ཐམས་ཅད་ང་ཚོ་རེད། ངག་ཟེར་རྒྱུ་རྫུན་ཁོ་ཐག་རེད་སོགས་མང་བོ་བཤད་འདུག་ཡང་ངའི་སེམས་སུ། ད་ནི་རག་ཤི་ཇ་ཐོག་གིས་མཐུན་པ་ཟིན་ནས་བྲོས་མ་དགོས་པར། ལས་ལ་ནས་གི་ཐར་སོང་ནི་རེད་བསམ་སོང་། ཨ་ཁུ་བསྟན་འཛིན་གྱིས། ཞི་ལི་གཉིས། དབུ་བླ་ཤི་གི་མོ། ད་ཡག་གྱིས། ཁྱོད་གཉིས་མངགས་ཚར་དུས། ཁོང་རིགས་ཉེ་སོང་ད། བདག་བྱེད་ཁོ་ཐག་རེད། ཅེས་བཤད། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། རྣམ་པ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ལེ་ཚན་69་པ་ལ་གསན་རོགས། དེའི་སྐབས་ཡང་རྒྱ་དམག་གཉིས་ཀྱིས་བཙོན་པ་གཉིས་ཐག་པས་བྱས་ནས་དེད་ཡོང་གི་ཡོད་པར། ཨ་ཞང་སྨོན་ལམ་གྱིས། ཨ་རོ་བསྟན་འཛིན། ལོ་ཆུ། ལྟོས་དང་། གང་གི་བཙོན་པ་རྗེས་མ་དེ་ཁ་ནས་ངའི་ཆ་ག་བཤད་རྡུང་བྱེད་མཁན་ངན་པ་དེ་ཡིན་ནི་འདྲ་རེད། ཟེར། དེ་དུས་སྐལ་བཟང་གིས། རེད་ཡ། ཨ་ཝ་མ་དེ་ཁ་ཉེར་བ་བསྐོར་རྒྱུ། ངས་ཁོ་ལྟོ་བ་འདོད། ཁོ་ནི་ལས་རྒྱུ་འབྲས་དེ་འཁོར་ནི་རེད། ཟེར། རྒྱ་དམག་གཉིས་ཀྱིས་བཙོན་པ་དེ་གཉིས་དེད་ཡོང་ནས་ངེད་ཚོའི་སྔོན་དུ་ཐག་པས་བྱས་ནས་བུད་སོང་། དེའི་མཚམས་སུ་སུས་རྒྱུ་འདིར་རྒྱུ་མེད་པར་སྐག་ལོང་ནས་མི་དེའི་མགོ་ལ་རྡོ་ཞིག་བརྒྱབ་ནས་རྫོགས་སོང་། ཁོ་ཡར་ལངས་ནས། ཨ་ར་ར། ཕ་རོ་ཟ་རྒྱུ་ང་རྒྱག་མཁན་སུ་རེད། ཟེར་ཞོར་དུ་ཁ་ཕྱིར་འཁོར་སོང་། མགོ་ནས་ཁྲག་དམར་ཤ་རེ་བཞུར་འདུག་ཁོ་ངེད་ཚོ་རྒྱབ་ན་བསྡད་ཡོད་པ་རིག་རྗེས་ངོ་མདོག་ནག་པོར་ལོག་ནས། ཨོ། ང་རྡོ་བརྒྱབ་སོང་། ཟེར་ནས་བོས། རྒྱ་དམག་གི་མཐུན་པ་རྩིབ་ན་ཡོད་རུང་། སུ་གཅིག་གིས་ཡ་ལན་མ་བྱས་པར། དེ་དུས་ཨ་ཁུ་བསྟན་འཛིན་གྱིས། ཕ་རོ་ཁྱོད་བཟོ། ད་ཁྱོད་ཁ་ཁེ་རུ་མ་ཞིག་ཅོག་ད། ངས་ཁྱོད་གསེར་ཡུམ་འདོན། ཁ་མ་ནས་འཇོག་མི་འཇོག་ན། ཟེར་བར། ཁོས་ཡར་ལྟ་མར་ལྟ་ཞིག་བྱས་ནས་ས་ཐོག་ཏུ་བསྡད་སོང་། མགོ་ནས་ད་རུང་ཁྲག་ཤར་འབབ་བྱེད་འདུག་ཨ་ཞང་སྨོན་ལམ་གྱིས། བླ་མ་དཀོན་མཆོག་ཁྱོད་ནི་འདི་ལས་རྒྱུ་འབྲས་རེད། ད་ཁྱོད་རྒྱག་མཁན་དང་ང་རྒྱག་ས་གཉིས་ཀ་བཙོན་ཁང་ནང་ནས་མཉམ་ཤི་བྱེད་དགོས་ནི་རེད། སོགས་ཁོང་ཚོ་སེམས་མ་བདེ་བར་དུ་བཤད་སོང་། ངའི་རྡོ་རྒྱག་མཁན་ནི་སྐལ་བཟང་ཡིན་པ་ཤེས་སོང་། མུན་རུབ་ཁ་ཡང་བཙོན་པ་ཐམས་ཅད་གད་ཁུག་ཏུ་དེད་སོང་། ཨ་བོ་འཇའ་པས། དོམ་ཕྲུག་སྐལ་བཟང་། ངེད་བཞི་རྒྱ་ཡི་རྟ་དང་ཅ་ལག་སྲུང་མཁན་ལ་བཞག་ངས། ཨ་བོ་སྐལ་བཟང་། རྡོ་རྒྱག་ནི་ཁྱོད་ཨེ་ཡིན། ཞེས་དྲིས་པར་ཁོས། ཡིན། ཁྱོས་ཆི་ཤེས་ཐལ། ཟེར། ངས། ཁོང་ཚོ་ལག་པ་གཅིག་ཡོད་གི། རྒྱག་ག་མི་ཉན་གི། དོམ་ཕྲུག་ངེད་གསུམ་གཞུག་ན་ཡོད། ད་ཁྱོད་མིན་ན་སུ་ཡིན། ཟེར་བར། ཁོས། ཧ་བོ། འཇིགས་སེ་ཞིག་ཕོག་མ་ཐལ། ངས་གསེར་ཡུམ་ཁོ་བསད་ཡིན་ན་མི་འཇོག་ན། ཟེར། དེ་དུས་ཕོ་གསར་ཚ་རུ་ཡག་པོ་ཞིག་གོན་ནས་བོའུ་ཁུར་ཡོང་མཁན་ཞིག་ཐོན་ཡོང་སྟེ། ཡ། ཨ་རོ་ཆུ་ཁ་མ་རོ། ཅི་བསམ་གི་ཡོད། ཟེར་ཞོར་དུ་དེར་བསྡད། སྐལ་བཟང་གིས། ཁྱོད་སུ་རོགས་ཡིན། དྲིས་པར། ཁོས། ང་ཨ་མདོ་མཚོ་སྔོན་ནས་ཡིན། ངའི་མིང་ལ་འཇིགས་མེད་རྡོ་རྗེ་ཟེར་ནི། ང་ཚོ་དོ་དགོང་འདི་ནས་མཉམ་དུ་ཉལ་ཨེ་རེད། ཟེར། སྐལ་བཟང་གིས། ཁྱོད་རྒྱ་ཡི་ལས་བྱེད་ཨེ་རེད། དྲིས་པར། ཁོས། མ་རེད། ང་རྒྱ་ཡི་གཡོག་པོ་རེད། ངས་ཁྱོད་ཚོ་ཤེས། དེ་ཉིན་པར་སློབ་གྲྭའི་ནང་ནས་འདུག་རོགས་བྱས་མ་ཐལ་མོ། ད་རེད་ད། རྫོང་ཐོག་ནས་ཐོན་ན། སློབ་གྲྭར་འདུག་ས་ཡོད་རྒྱུ་རེད། ཁྱོད་ཚོ་བྱིས་པ་ཚོ་སྐྲག་དགོས་ནི་མ་རེད། ཟེར། ཨ་བོ་འཇའ་པས། ཨ་ཁུ་འཇིགས་མེད། ད་གི་མི་ནས་བཟུང་ཡོད་ནི་སུ་རོགས་རེད། ཟེར་བར། ཁོས། དེ་ཁྱོད་ཚོས་ངོ་ཤེས་གི་མོ། ད་ལྟ་ཁོ་རྡོ་གི་རྒྱབ་ཐལ་མོ། རྗེས་ནས་དེ་འདྲ་མ་བྱེད་མི། རྗེས་རིག་ཉན་ནི་མ་རེད། བྱིས་པས་མི་ཤེས་ནི་རེད། ད་ཡག་ཁྱེད་ཚོ་བཟུང་དུས་ཁོང་ནས་བདེན་དམག་རེད། ད་ནུས་པ་ཤོར་ཚར་ནི་རེད། སོགས་སྐད་ཆ་མང་བོ་བཤད་སོང་། ང་རང་གཉིད་སོང་ཞིག་ནམ་ལངས་དུས་ཁངས་ཧ་ཅང་ཆེན་པོ་བབས་འདུག་ཅུང་ཙམ་ནས་སྡེ་དམག་གཉིས་ཡོང་དུས་རྟ་ལ་སྒ་བཏུལ། སྐལ་བཟང་གིས། ནམ་ཚོད་འགྲོ་རྒྱུ་རེད། ཅེས་དྲིས་པར། སྡེ་དམག་ཅིག་གིས། མདང་རི་ནང་ལ་འདུག་པའི་དམག་གི་རྟ་རྐུ་ལ་ཤོར་ཚར་ཞིག་དེ་རིང་འགྲོ་ཐུབ་རྒྱུ་མ་རེད་པ། ཟེར། ཅུང་ཙམ་ནས་ཕྱོགས་གཡས་གཡོན་ཐམས་ཅད་ནས་མི་མང་བོ་ཞིག་འདི་རུ་རི་ཐོག་ཏུ་འདུས་འདུག་ངེད་ཚོ་ཡུན་རིང་བསྒུགས་ཀྱང་ད་རུང་འགྲོ་ཟེར་བའི་བརྡ་མེད། ཅུང་ཞིག་གིས་ནག་ཆག་ཞིག་ཡོང་ནས་ངེད་བཞི་ཁྲིད་དེ་སྦ་ནང་དུ་སོང་། སྦ་ནང་དུ་རྒྱ་དམག་ཆ་རེ་བསྡད་ཡོད་ལ། ངེད་ཚོ་ཐོན་དུས་ཁོ་ཚོ་སྒོར་བུད་སོང་། དེ་དུས་ནག་མོ་དེས། ཁྱོད་ཚོ་དེ་རིང་ཁ་དཔེ་འཚོགས་ས་འགྲོ་མི་ཉན། འདི་ནས་ཇ་འཐུང་ནས་སྡོད། ང་མ་སོང་ན་ཆོག་ནི་མ་རེད། ཟེར་བར། ཨ་བོ་འཇའ་པས། ཁྱེད་རང་འགྲོ་མི་ཉན་དུས་ཅི་བཞིན་འཚོགས་རྒྱུ་ཡོད་ནི་རེད། ཅེས་དྲིས་པར། མོས་སྐྲག་སྣང་ཆེན་པོས། དེ་རིང་བླ་མ་དབུ་བླ་དང་། སེ་ར་བླ་མ་ཚོ་ལ་འཐབ་རྩོད་བརྒྱབ་ནས་གསོད་དགོས་ཟེར། ཟེར། ཧ་ལས་དགོས་པའི་སྐད་ཆ། བདེན་ནི་བཟུང་མི་དགོས་པའི་སྐད་ཆ་དེ་གོ་དུས། ངེད་ཚོ་སུས་ཀྱང་ཁ་མ་གྲགས་པར་བཟའ་འཐུང་བྱས་ནས་བསྡད། མོ་རང་སྒོར་བུད་སོང་། ཅུང་མ་འགོར་བར་མི་མང་ཚོགས་ས་ནས་གུ་དུར་ཉི་ལེས་འུར་བརྒྱབ་སོང་། ངེད་ཚོ་སྒོར་བུད་ནས་ལྟ་དུས། མི་མང་གི་མཐའ་ན་རྒྱ་དམག་གིས་བསྐོར་ཡོད། བུ་ཞིག་གིས། དེ་རིང་ཅིག་ཅིག་དེ་རིང་ཉིག་ཉིག་ཅེས་སྐད་མཐོན་པོས་བཤད་འདུག་ཅིང་། ངེད་ཚོས་གསལ་བོ་གོ་མི་ཐུབ། དེ་སྐབས་རྒྱ་དམག་ཆ་གཅིག་གིས་གུར་ནང་ནས་བླ་མ་དབུ་བླ་སོགས་མི་ལྔ་དྲུག་ཞིག་ཁྲིད་ཡོང་ནས་མང་ཚོགས་ཀྱི་དཀྱིལ་དུ་བརྫངས་འདུག་ཡང་རྒྱ་དམག་ཞིག་གིས་སྐད་ཆ་བཤད། དེའི་མཚམས་ནས་དེར་འཚོགས་ཡོད་པའི་མི་མང་ཐམས་ཅད་ཡར་ལངས་ནས་རྒྱུགས་ཏེ། དབུ་བླ་སོགས་མི་ལྔ་དྲུག་པོ་མི་མང་གིས་རྒོད་རོ་ཐོག་ཏུ་ཐོན་པ་དང་འདྲ་བར། ཡར་དྲུད་ཡར་ར་དྲུད། མར་དྲུད་མར་ར་དྲུད་དེ། གུ་དུར་ཉི་ལེས་ཁུ་ཚུར་བརྒྱབ་ཅིང་རྐང་ཐོ་བརྒྱབ། བར་ཚིགས་མི་མང་གིས་རྫུ་འཕྲུལ་བྱས་སོང་། ངེད་ཚོ་ཕར་ཅུང་སོང་ནས་ཀ་ཁ་ནས་བལྟས་འདུག་དེ་དུས་རྒྱ་དམག་རྒྱུགས་ནས་མང་ཚོགས་ལ་རྒྱག་མཚམས་བྱེད་དུ་བཅུག་ཕར་བལྟས་ན་མི་ལྔ་དྲུག་པོ་ཡར་ལངས་ཐུབ་པ་གཅིག་ཀྱང་མེད་ལ། རོ་བཞིན་དུ་མནན་འདུག་ཁ་ངོ་ཡོད་ཚོད་བརྒྱབ་སྟེ་ཁོག་ནག་དང་ཁ་ཁྲག་སྣ་ཁྲག་ཡོང་འདུག་བླ་མ་དབུ་བླས་གོམ་པ་བཅུ་ཚར་ནས་སྐྱེ་བར་མར་སྒོག་སེ་ཕོ་མཚན་ལག་པས་བཀབ་ནས་བསྡད་འདུག་ང་རང་སྐྲག་ནི་ཡིན་ནི་སྡུག་ནི་ཡིན། ཡང་ན་མཚར་ནི་ཡིན་པ་མི་ཤེས་པར་ཧ་ལས་སོང་། ང་རང་གི་མིག་གིས་རིག་ཀྱང་ཡིད་ཆེས་ཐབས་མེད་པར། ངའི་སེམས་སུ། ཁ་ཐ་གི་ཆོག་དེ་རིང་འདི་ཚོ་ཅི་རེད། ཕ་དྲིན་ཆེན་ཤི་མེད་ན་ཡང་འདི་འདྲ་ཡིས་གསོད་རྒྱུ་ཨེ་ཡིན་ན། འདི་ད་སུ་རོ་གི་གསོད་ལུགས་རེད། སོགས་མི་དྲན་དགུ་དྲན་བྱེད་བཞིན་དུ་བསྡད། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ལེ་ཚན་70བ། ཡ་ང་བའི་དམར་གསོད་དང་ཕན་ཐོགས་མེད་པའི་ངོ་ལོག་འགོག་ནུས་མེད་པའི་ཆུ་ལོག་དང་རང་ཚོད་མེད་པའི་མི་མང་ཟེར་བ་ལོས་བདེན། ཡང་ནག་ཆག་ཞིག་གིས་མི་མང་གི་དཀྱིལ་ནས་སྐད་ཆ་ཞིག་བཤད་རྗེས། མི་མང་གིས་ཡང་གུ་དུར་བྱས་ནས་བཞག་ཅིང་ཁུ་ཚུར་རྐང་ཐོ་ཅི་ཕོག་གང་ཕོག་བྱས་ཏེ་བླ་མ་དབུ་བླ་སོགས་མི་ལྔ་དྲུག་དེ་ཀོ་བ་རྡུང་རྡུང་དང་བཅར་དགའ་ཏུས་ཏུས་ཞིག་བྱས་སོང་། ཡང་རྒྱ་མི་དང་སྡེ་དམག་རྣམས་རྒྱུགས་ནས་མི་མང་ལ་རྒྱག་མཚམས་བྱེད་དུ་བཅུག་དེ་དུས་མདང་འཇིགས་མེད་ཟེར་བའི་ལས་བྱེད་དེ་ཐོན་ཡོང་ནས། ཡ་ཁོ་རེ་ཚོ། ཕ་ར་ཐག་ཉེ་འགྲོ་ནས་ལྟ། ཟེར་བར། ངེད་ཚོ་ཅུང་ཐག་ཉེ་སར་སོང་། མི་མང་སྐོར་ར་བྱས་ནས་བསྡད་ཡོད་ལ། བླ་མ་སོགས་མི་དྲུག་དཀྱིལ་ན་འཛོམས་འཛོམས་བྱས་ནས་བསྡད་ཡོད། ཕར་བལྟས་ན་སེ་ར་བླ་མ་ཁོག་སྟོད་གཅེར་བུར་ལུས་པོ་ཉིས་ལྟིབ་བྱས་ནས་འཕངས་འདུག་ལ། གྲོངས་ཚར་འདུག་རྒྱ་མི་ཞིག་གིས་ལོ་རྩ་བརྒྱུད་ནས། རྩ་མོ་ཞིག་གསོད་འཇོག་མི་ཉན། དང་པོ་ཁོང་ཚོའི་ནུས་པ་ཚང་གཏོར་བྱེད་དགོས། དེ་ནས་འཐབ་རྩོད་རྒྱག་དགོས། ཟེར་ལ། ནག་ཆག་མགོ་ཅོ་ནག་འབུར་ཅན་ཞིག་གིས་སེ་ར་བླ་མའི་མགོ་ལ་བརྫིས་ཏེ། ཤི་བཞག་པ་འདི་ཚོ་ཤི་ཐར་ཁ་རེད། ཁོ་མི་མང་གི་ཤ་ཁྲག་ཟ་རྒྱུ་མང་སོང་ནི་རེད། དེ་རིང་རྩ་མེད་གཏོང་རྒྱུ། ཟེར་ནས་བླ་མར་རྐང་ཐོ་བརྒྱབ། དེ་དུས་ཡང་མི་མང་གི་ནང་ནས་མི་ཞིག་གིས་སྐད་མཐོན་པོས། དེ་རིང་ཤ་འཛིན་སྤྱང་ཀི་འདི་ཚོ་འཐབ་རྩོད་རྒྱག་དགོས་མོ། ཟེར་བར། མི་མང་གིས། འཐབ་རྩོད་རྒྱག་དགོས་ཨོ། ཟེར་ནས་འོ། དེ་རིང་ཤ་ལན་ཤ་དང་ཁྲག་ལན་ཁྲག་གིས་འཇལ་དགོས་མོ། ཟེར་ནས་འོ། མི་མང་གིས་ཡང་ལེན་དགོས་ཨོ། ཟེར་ནས་འོ། ཕྱི་བཞག་པ་ཐམས་ཅད་རྩ་མེད་དུ་གཏོང་དགོས་མོ། ཟེར་བར། ཐམས་ཅད་ཀྱིས་རྩ་མེད་དུ་གཏོང་དགོས་ཨོ། ཟེར་ནས་ཡང་རྒྱུགས་ཏེ་རྒྱག་རྡུང་བྱས་པར་མ་ཟད། སྔར་ལྟར་མི་མང་གིས་རྫུ་འཕྲུལ་བྱས་འདུག་ཡང་རྒྱ་ཞིག་གིས་སྐད་ཆ་བཤད་འདུག་ལ། བླ་མ་སོགས་མི་ལྔ་བོ་མང་ཚོགས་ཀྱི་དཀྱིལ་ན་ནག་ནར་རེ་མནན་འདུག་ངའི་སེམས་སུ། ད་བསད་ཚར་ཐལ། འདི་རུ་ཅི་འདྲའི་དགེ་སེམས་མེད་ནི། འདི་འདྲ་ཁ་ཟ་མོ། རང་སྡེ་གི་བླ་དཔོན་ནི་རྒྱག་རྡུང་རྫུ་འཕྲུལ་བྱས་ནས། འདི་འདྲ་བསད་ཟེར་རྒྱུ་འཇིག་རྟེན་འདི་ན་ཨེ་ཡོད་ད། ཅི་འདྲ་འདྲའི་རྒྱུ་འབྲས་མེད་པའི་ས་ཆ། སོགས་མི་དྲན་དགུ་དྲན་བྱེད་སྐབས། དོམ་ཕྲུག་གིས། ད་བསད་ཚར་ནས་རོ་བྲུ་གོ་ཁི། ཟེར་བར། ངེད་ཚོས་ཕར་བལྟས་པ་ན། མི་འགས་རོའི་རྐང་བ་ནས་བཟུང་སྟེ་དྲུད་ནས་གད་ཁར་སོང་། མི་མང་གིས་ཀི་སྡུག་ངེ་ལས་ཡང་ཁ་གཡང་འབོད་ཞོར་དུ་རྗེས་དེད་ནས་ཡོང་ཞིང་། གད་ཁར་ཐོན་དུས་རོ་ཐམས་ཅད་གད་ངོ་ནས་མར་འཕངས་པས་གད་ཞབས་ཀྱི་ཆུ་ཁ་རུ་འདྲུད་སོང་། དེ་ནས་མང་ཚོགས་ཀྱིས་ཀི་སྡུར་བྱེད་ཞོར་དུ་ཡང་ཚོགས་སར་སོང་། ཨ་བོ་འཇའ་པས། ལྟོས་ད། མི་གཅིག་ཤི་མེད་གི། མགོ་ཡར་བཀྱག་ད། ཟེར་བར། ངེད་ཚོས་བལྟས་ན། རག་ཤི་ཇ་ཐོག་གིས་མགོ་ཡར་བཀྱགས་ནས་ལྷམ་གོན་ཐབས་བྱེད་གི་འདུག་གཅིག་གིས། བླ་མ་དཀོན་མཆོག་གན་མ་ཤི་ཞིག་ཟེར། དེ་དུས་གད་ཁ་ནས་ཡར་འགྲོ་མ་ཚར་བའི་ནག་ཆག་ཆ་གཅིག་གིས། རག་ཤི་ཇ་ཐོག་ཤི་མི་གདའ། ཟེར་ནས་བོས་པས། རྒྱ་ཞིག་གིས་སྐད་བརྒྱབ་ནས་གཅིག་བཤད་པར། མི་མང་ཡང་གད་ཁ་ནས་མར་བབས་ཏེ། རག་ཤི་ཇ་ཐོག་རྒོད་ཀྱིས་རོ་ཟ་བ་བཞིན། སྦུག་སྦུག་ཉིད་ལས་རྒྱག་རྡུང་དང་རྫུ་འཕྲུལ་བྱས། མི་མང་ལ་ལས་རོ་མ་ཡིན་ཚོ་རྫུ་འཕྲུལ་བྱེད་ཀྱིན་འདུག་ཡང་ངའི་སེམས་སུ། ཅི་འདྲའི་རྒད་པོ་ལས་ངན། ཁྱོད་སུ་ཡོང་དུས་ཅུང་ཞིག་ནི་ཤི་ཁ་ཡིན་ན་ཅི་མིན། དུབ་ཚིགས་ནས་མགོ་བཀྱག་ན་ཅི་དགོས་ནི་ཡིན་ན། ད་ངོ་མ་བསད་ཚར་ཐལ། ས་འདི་ནས་ངས་ངོ་ཤེས། ང་ནི་ཟ་མ་སྦྱིན་མཁན་གྱི་རྒན་པོ་དྲིན་ཅན་རག་ཤི་ཇ་ཐོག་ད་ནི་བསད་ཚར་ཐལ། ཕྱི་རོ་ཞིག་ནི་མི་ཐམས་ཅད་ཀྱིས་རྒྱ་ནི་ངོ་མཐོ་ནི་རེད་ཟེར་བའི་བླ་མ་དབུ་བླ་ཡང་དེ་རིང་འཐབ་རྩོད་བྱས་ནས་བསད་ཚར་སོང་། ད་ནི་ཁོང་གིས་ངེད་གཉིས་ནི་བདག་བྱེད་མ་དགོས། ཁོང་རང་ཉིད་སྲོག་མགོ་མ་ཐོན་ཐལ། དཀོན་མཆོག་གསུམ་མཁྱེན། ཤི་མི་དགོས་པ་སུ་ཞིག་ཡོད་ད། འདི་འདྲ་ཤི་བ་ནི་མི་མ་ཤི་དམྱལ་བ་མྱོང་བ་འདྲ། གྲི་ཤི་ངན་པ་ཞིག་རེད། ད་ནི་ཅི་ཡིན་ན། མི་རང་རང་ལུས་ཀྱི་ཤི་ལུགས་རེ་ཡོད་རྒྱུ་རེད། དེ་ནི་རང་གི་གདམ་རྒྱུ་མེད་ཁོ་ཐག་རེད། ཕ་དྲིན་ཅན་ནི་འུ་བརྒྱབ་ནས་བསད་པ་དེ། འདི་ཚོ་བལྟས་ན་ཤི་ལུགས་ཡག་པོ་ཡིན་ཞིག་ད་ནང་ནག་ཆག་དེ་ངེད་ཚོ་འཚོགས་ས་འགྲོ་མི་ཉན་ཟེར་བ་བདེན་ཞིག་འདི་འདྲ་ཞིག་མིག་གིས་རིག་མ་དགོས་པར་ཤོག་སོགས་དྲན་ཞོར་དུ་བལྟས་ནས་བསྡད། མི་ཐམས་ཅད་བཤར་ཚར་སོང་། གད་གཡབ་ན་འཐབ་རྩོད་བྱས་ཏེ་བསད་པའི་རོ་ཚོ་ནག་ནར་རེ་འཕངས་འདུག་གད་ཁ་ནས་བྱིས་པ་འགས་རོ་ཐོག་ལ་རྡོ་འཕེན་འདུག་ལ། ཆུ་ཟླུམ་ཆ་རེས་རོ་རྩིབ་ན་སྐོར་བ་བྱས་འདུག་དེ་དུས་སྡེ་དམག་ཞིག་གིས། ཁྱོད་ཚོའི་དོ་དགོང་ཡང་འདི་ཚང་ནས་ཟ་འཐུང་གྱིས། དེ་རིང་འགྲོ་རྒྱུ་མ་རེད། ཟེར་ནས་འབུད་འདུག་ངེད་ཚོ་ཡར་སྦྲ་ནང་དུ་ཐོན་དུས་སྐལ་བཟང་གིས། འདི་རོ་གི་རོ་ཆེས་ངན་པ་འདྲ་ཡིན་ནས་གསོད་གི་ཡིན་ན། ཟེར་བར། དོམ་ཕྲུག་གིས། འདི་རོ་ཟེར་རྒྱུ་མེད་གི། དེ་རྒྱ་དམག་གིས་བཙན་བཙུགས་གི་ཡོད་གི། ཟེར། ངས། ཨ་བོ་དོམ་ཕྲུག་ངི་རོ་ས་ནས་རྒྱ་དམག་གིས་འདི་འདྲ་བཙན་བཙུགས་གི་ཨེ་ཡོད་ད། ཞེས་དྲིས་པར་ཁོས། ཨ་ཡེམ་སྡུག་ན་མི་ཐང་ན། ཟེར། ཡང་ངའི་སེམས་སུ། དེས་ན་ད་ས་མཐའ་ཡོད་ན་དགའ་གི་ཡ། རང་སྡེའི་ནང་ནས་འདིར་ཀ་ཞིག་རང་ལ་རང་དཔོན་འཐབ་རྩོད་བྱས་གསོད་དགོས་ན་ཧ་ཅང་དཀའ་མོ་རེད། བ་རྒྱུ་མ་རེད་བསམ་སོང་། ཅུང་ཙམ་ནས་ནག་ཆག་དེ་ཐོན་ཡོང་ནས་ངེད་ཚོ་ལ་ཟ་འཐུང་བླུད་ཅིང་། མོས་དེ་རིང་འཐབ་རྩོད་བརྒྱབ་པའི་སྐོར་གྱི་སྐད་ཆ་མང་བོ་བཤད་སོང་། མཚན་མོ་ཉལ་རྗེས་མཚན་གང་བོར་དེ་རིང་གི་རྒྱུ་མཚན་སྐོར་གྱི་རྨི་ལམ་འཁྲུགས་ནས་གཉིད་མ་ཡོང་། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་70པ་ལ་གསན་རོགས། ནམ་ལངས་ཏེ་ཉི་མ་ཤར་སོང་། བཙོན་པ་ཐམས་ཅད་སྦ་སྒོར་ཁྲིད་ཡོང་ནས་བཟའ་འཐུང་བླུགས་པར། ཚེ་ཁོས། ཁ་སང་ཉིན་གང་བོར་ནང་ཆུ་ཞིག་མིན་མ་བླུགས་ཐལ། ཁ་ཆ་སྐོར་རྒྱུ་རོ། ང་ཚོ་ལྟོགས་ནས་གསེར་ཡུམ་མགོ་ཡུ་འདྲ་འཁོར་གི་མི་འདུག་གི་ན། ཟེར། ངའི་ཇོ་བོ་སྔ་མོ་ནས་བཟའ་འཐུང་ཚར། ང་རང་གིས་རྟ་ཁྲིད་ནས་ཕར་སོང་སྟེ་བལྟས་པ་ན། ཀ་ཞབས་སུ་ཁ་སང་ངལ་གསོ་བྱས་པའི་རོ་ཐོག་ན་ཁྱི་ཆ་རེ་ཟ་གི་འདུག་ལ། གཡས་གཡོན་ན་བྱ་ཕོ་རོག་མང་བོ་བབས་འདུག་ངའི་སེམས་སུ། སྙིང་རྗེ། རོ་བདག་མེད་ངོ་མ་འདི་ཚོ་རེད། རང་ལ་རང་དཔོན་འདི་ཚོ་རང་སྡེ་བཙུམས་ནས་རོ་ཁྱིས་ཟ་དུས། བདག་པོ་མེད་ས་ནས་ཆུ་མ་ཎི་ཞིག་ད་ཆེ་ཡོད་བསམ་སོང་། དེ་དུས་ཨ་བོ་འཇའ་པས་ནུས་ཁོ་འགྲོ་རན་ཐལ་ཟེར་ནས་འབོད་འདུག་ང་རང་ཚུར་ཡོང་དུས་སྦ་སྒོ་བཙོན་པ་ཡོད་ས་ནས་མི་མང་ཡར་ལངས་ནས་འུར་ཆ་རྒྱག་འདུག་པར། ཕར་ཚུར་གྱི་ལས་བྱེད་དང་། དམག་ཡང་དེར་རྒྱུགས་འདུག་མི་ཚང་མ་དམག་གིས་བཀག་ཡོད་པས་དོན་ཅི་བྱུང་མ་ཤེས་ཤིང་། ཕར་བལྟས་ན་བཙོན་པ་ཚོ་རྒྱག་རེས་བྱེད་པ་འདྲ། དེ་སྐབས་རྒྱ་དམག་གིས་བཙོན་པ་ཚོ་མཚོ་སྐོར་མཚོ་སྐོར་བྱས་ནས་དེད། དེ་དུས་སྡེ་དམག་ཞིག་གིས། ཅི་མ་རེད། འདི་ཚོའི་རོགས་པ་ཞིག་དང་ནོར་ཚེ་གཉིས་ཀྱིས་རྒྱག་རེས་བྱས་ཐལ། ཟེར། ཨོ་ད་ངེད་ཚོས་ཤེས་སོང་། ཨ་ཁུ་བསྟན་འཛིན་གྱིས་ཁ་སང་གི་མི་དེར་རྒྱབ་བཞུགས། དེ་དུས་ཚེ་ཁོ་ཐོན་ཡོང་ནས། དེ་རིང་ཨ་ཁུ་བསྟན་འཛིན་གྱིས་མི་ལྡང་ཐུབ་བཞག་ཐལ། བྱས་ནས་མིག་སྒམ་ཐོག་བརྒྱབ་ནས་རྫོགས་བཞག་ཐལ། ཡར་ལངས་དུས་ཡང་གཅིག་བརྒྱབ་ནས་མིག་སྒམ་གཏུབ་བཞག་ཡོད་གི། མི་ཚོས་རྐྱེན་མ་ཤེས་ནི་ཁྱེད་གཉིས་མ་འཛིང་ཟེར་ནས་བར་བྱས་ཐལ། མི་ལྡང་མགོ་ཆག་ལུས་ནས་གཡོག་ཡོད་གི། རྒྱ་དམག་གིས་ཀྱང་ཁུར་ཐང་བླངས་མ་ཐལ། ཟེར་ནས་བཤད་སོང་ལ། ངེད་ཚོ་ཐམས་ཅད་སེམས་ཧ་ཅང་དགའ་འདུག་ངའི་སེམས་སུ། འདི་ནི་རྒྱུ་འབྲས་འཁོར་བ་ལོས་ཡིན། བསམ་སོང་། བཙོན་པ་ཚོ་ཁང་ནང་ནས་ལམ་དུ་ཆས་སོང་། དེ་རིང་ཆུ་ཆེ་ཆུང་མང་ཙམ་བརྒལ་དགོས་ལ། མང་ཆེ་བ་དར་ཆགས་འདུག་དེ་རིང་དོམ་ཕྲུག་སྐལ་བཟང་། ཨ་བོ་འཇའ་པའི་ངེད་བཞི་མཉམ་དུ་འགྲོ་ཆོག་ཅིང་། ཕལ་ཆེར་ཁུར་ཐང་ལྟ་མཁན་མེད་པས། ག་ལེར་བསྡུས་དེ་ནས་སོང་ན་ཆོག་གི། ལོ་ཆུ། ཨ་ཁུ་བསྟན་འཛིན། ཁོང་ཚོ་ལྔ་བོ་ཡང་མཉམ་དུ་རྗེས་མའི་ནང་འགྲོ་འདུག་པས། ང་ཚོ་མཚམས་རེར་ཕྱིར་ནས་སྐད་ཆ་བཤད་ཞོར་དུ་འགྲོ་ཆོག་སྐབས་ཤིག་ལ་བཙོན་པ་སྔོན་མ་ཚོས་ཚུར་ལོག་ཉིན་ལས་འུར་བརྒྱབ་སོང་ལ། ཅུང་ཙམ་ནས་བོད་སྐད་གཉིས་གསུམ་གྲགས་སོང་། བཙོན་པ་བར་མ་ནི་ནག་ཆགས་ཚོ་རེད། ཐམས་ཅད་ས་ཐོག་ཏུ་བསྡད་འདུག་རྒྱ་དམག་ཆ་རེ་སྔོན་དུ་རྒྱུག་ཅིང་། ངེད་ཚོ་ཐམས་ཅད་ཡང་ས་ཐོག་ཏུ་སྡོད་ཟེར་ནས་བཀག་སོང་ལ། སྔོན་ནས་ཡང་བོད་སྐད་ཆ་རེ་གྲགས་སོང་། རྒྱ་དམག་ཆ་རེ་ད་དུང་སྔོན་དུ་རྒྱུག་གིན་འདུག་ཅུང་ཙམ་ནས་རྒྱ་དམག་ཚོ་ཕྱིར་ཡོང་ནས་བཙོན་པ་ཚོ་གཅིག་བརྡབ་བྱས་ཤིང་། སྐལ་བཟང་དང་དོམ་ཕྲུག་གཉིས་ཀྱང་ཁྲིད་སོང་ནས་ཐག་པས་བྱས། ཨ་བོ་འཇའ་པའི་ངེད་གཉིས་སྔར་ལྟར་ཡིན། དེ་དུས་ལོ་ཙཱ་བ་ཞིག་གིས་ལམ་བརྒྱུད་ནས་བཙོན་པ་ཚོར། ལམ་ལ་ཡག་པོར་སོང་། རི་ཁྲོད་ངོ་ལོག་བྱས་ན་གསོད་རྒྱུ་ཡིན། ཟེར། ཡང་བཙོན་པ་ཐམས་ཅད་ཡར་ལངས་ནས་བཤར། ཡར་ཅུང་སོང་ན་ལམ་སྟེང་ན་རྒྱ་དམག་ཆ་གཅིག་བསྡད་ཡོད་ལ། རྩིབ་ཀྱི་དམག་ཞིག་གི་ངོ་ནི་རས་དཀར་བོ་ཞིག་བཀབ་འདུག་ཕར་བལྟས་ན་ཤི་ཚར་ཞིག་ཡང་རྒྱ་དམག་ཅིག་གི་མགོ་ལ་མ་ཏྲི་རྒྱག་གིན་འདུག་མར་བལྟས་ན་ལམ་ཞབས་ཀྱི་ཆུ་ཁ་ན་མི་གཉིས་བསད་འདུག་ལ། ཕར་རི་ངོས་ཕྱོགས་ན་གཅིག་བསད་འདུག་བོད་སྐད་མང་བོ་གྲགས་པ་འདི་ཡིན་རྒྱུ་རེད། ངའི་སེམས་སུ། བཙོན་པ་འདི་ཚོ་སྙིང་རྗེ། གླེན་པ་ངོ་མ་རེད། རྒྱ་དམག་མང་བོ་འདིའི་རྩིབ་ནས་རྐང་ཐང་ནི་རི་བྲོས་རྒྱུ་མེད་ནོ་ལོས་ཤེས། སེམས་འདྲེ་གི་དེ་ནི་ལོས་ཡིན། སོགས་སྙམ་སོང་། དགོང་མོ་ཡང་རི་མཐའ་ཞིག་ནས་བསྡད་དེ། མུན་རུབ་ཁར་བཟའ་འཐུང་རེ་བླུགས་སོང་། དེ་དུས་རྒན་པོ་ཞིག་གིས། དེ་རིང་མི་དེ་ཚོ་ངེད་རོ་མ་རེད། མགོ་ལོག་རི་མང་ཞིག་ནས་ཡིན་ཐལ། དེ་ཚོ་རུམ་ན་གྲི་ཡོད་ཞིག་ཐག་པ་བཅད་ནས་རྒྱ་དམག་གི་མགོ་ལ་རྒྱུག་ནས། རྩིབ་ཀྱི་རྒྱ་དམག་གཉིས་རྫོགས་ནས་བུ་འཕྲོག་ནས་བྲོས་ཐལ། དེ་དུས་རྒྱ་དམག་སྔོན་མ་ཚོས་བུ་བརྒྱབ་ནས་བསད་ཐལ། ཚུར་ར་རྒྱ་དམག་ཐོག་བུ་ཆ་རེ་འཕངས་ཐལ་ད། ཅི་ག་མ་ཕོག་ཐལ། རྒོད་པོ་རེ་རེད་ད། སྙིང་རྗེ་མ་ཐར་ཐལ། སོགས་མང་བོ་བཤད། སྐད་ཆ་འདི་དག་གོ་རྗེས་ངའི་སེམས་སུ། མགོ་ལོག་རོ་ལྡན་རོ་ཆེ། ངོ་མ་ངར་ཤུགས་རེ་ཡོད་ཞིག་འདི་འདྲ་ངོ་ལོག་རྒྱུ་ཞིག་ཆེས་དྲན་ནི་ཡིན་ན། སྙིང་རྗེ། ད་ནི་མི་ནི་མ་དོ་ན། རང་སྲོག་ཤོར་སོང་། ཡང་ཤི་བོ་བདག་མེད་ཆ་གཅིག་ཁྱི་སྤྱང་གིས་ཟ་རྒྱུ་རེད། རང་རང་གི་ལས་ཟེར་བ་བཤད་མི་ཤེས་པ་དཀའ་མོ་རེད། ཅི་ཡིན་ན་ཤི་དགོས་པའི་ལས་ནི་ཟེར་རྒྱུ་མེད་ན། ཁ་སང་དེ་ཚོ་ངལ་གསོ་བྱེད་རག་ནི། དེ་རིང་འདི་ཚོ་ཤི་རག་ཡག་ནི་ཡིན་རྒྱུ་རེད། རྒྱ་དམག་གཅིག་བསད་གཅིག་རྨས་ཡོང་ནི་ཁོང་ཚོ་ལོས་ཤེས། རོ་ལན་ཟེར་རྒྱུ་མེད་ན་ཤི་སེམས་ཀྱང་བདེ་རྒྱུ་རེད། ཁ་སང་ངལ་གསོ་བྱས་པ་ཚོ་རང་སྡེ་རང་མིས་ཁུ་ཚུར་རྐང་ཐོ་བརྒྱབ་ནས་བསད་ནི་ཡིན་པས་ཤི་སེམས་མི་བདེ་བར་ཤི་བོ་རེད་སོགས་བསམ་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།